གོང་དུ་ངོ་སྤྲོད་བྱས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་ད་གྲོང་ཁྱེར་ལོས་ཨན་ཇེ་ལེ་སི་ནང་དུ་མི་60000་ལྷག་ལ་གསུང་བཤད་གནང་བའི་ནང་དོན་གཙོ་བོ་དེ་ག་རེ་རེད་ཟེར་ན། གསུང་བཤད་དེ་ཉན་དུ་ཡོང་མཁན་གྱི་བོད་པ་ཁག་ཅིག་ལ་བཀའ་འདྲི་ཞུས་པ་ཡིན། ནང་དོན་གཙོ་བོ་དེ་འདི་རེད་ད། བྱམས་སྙིང་རྗེ་གི་བརྒྱུད་ནས་ཨ་ནི་འཛམ་བུ་གླིང་ནང་ལ་ཡང་ཞི་བདེ་བསྐྲུན་ཡས་དང་། དེ་ཡང་ཨ་ནི་ཐོག་མར་ཨ་ནི་སོ་སོ་མི་ག་ཟེར་དགོས་རེད་ད། མི་ཚང་གཅིག་གི་སོ་སོའི་གཙོ་བོ་དང་པོ་དེ་སོ་སོའི་ཐོག་ནས་བསམ་བློ་བཏང་བྱས་ཀྱི་ནི། འདི་ནས་ཨ་ནི་གཞན་ལ་ཕར་ཞི་བདེ་བསྐྲུན་ཡས་དེ་གལ་ཆེན་པོ་རེད་ཟེར་ཏེ་བཀའ་འདི་འདྲ་ཅིག་བཏང་སོང་། དེ་རིང་ད་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་ནས་ད་བཀའ་གནང་། ང་ཚོ་བོད་པ་ཚོ་ལ་ཡིན་ནའི་རེད། ཕྱི་རྒྱལ་མི་སུ་དང་མཇལ་བ་ཡིན་ནའི་རྒྱལ་བ་རིན་པོ་ཆེ་ག་དུས་བཀའ་གནང་བ་ཡིན་ན་ཡང་ད་ནང་སེམས་ཀྱི་བདེ་སྐྱིད་དང་། ཨ་ནི་ང་ཚོའི་ག་ཟེར་དགོས་རེད། སྤྱི་དང་ཕར་ཚུར་ཕན་ཚུན་ཨ་ནི་སློབ་སྦྱོང་དང་ཤེས་ཡོན་གྱི་ཆེད་དུ་ཡར་རྒྱས་བཏང་ཡ་བྱས། ཨ་ནི་ད་གཙོ་བོ་དེ་ད་ང་ཚོ་ནང་སེམས་ཀྱི་ཞི་བདེ་དེ་ག་འདྲས་ཀྱི་སྤེལ་མ་སྤེལ་གྱི་ཐོག་ནས་བཀའ་མོལ་གནང་བ་རེད་བ། དེ་ཡིན་དུས་ག་ནས་ད་འདི་སྒང་ལ་ལྷག་པར་དུ་དེ་རིང་གི་ཅིག་ང་ཚོས་ད་སྤྱི་བཏང་བཤད་པ་ན་བྱང་ཆུབ་སེམས་ཟེར་བ་རེད། ང་ཚོ་མི་སྐྱོ་བོ་ཚོ་ལ་ཨ་ནི་ཕན་ཐོགས་ག་འདྲས་བྱེད་དགོས་ཀྱི་ཡོད་མེད། འོ་དེ་འདྲས་རེ་བཀའ་གནང་སོང་བ། སྙིང་རྗེ། སྙིང་རྗེ་དང་བརྩེ་བ་དེ་གལ་ཆེ་ཤོས་རེད། ཨ་ནི་སྐུ་མདུན་གྱིས་གསུང་ཆོས་གནང་དུས་གུ་ཡངས་པོ་མི་གང་ག་ལ་དེ་སྐུ་མདུན་ལ་མཉམ་དུ་ལ་ཞེ་དྲག་དགའ་བོ་འདུག་དེ་ཡག་པོ་འདུག། གོང་ས་མཆོག་གིས་ད་རེས་བཀའ་སློབ་མི་མང་བཀའ་སློབ་གནང་བ་འདི་ནང་ལ་ཡ་ཨ་ནི་དྲི་བ་དྲིས་ལན་བཀའ་འདྲི་གནང་བའི་སྐབས་ལ་བཀའ་ལན་ཅིག་བཀའ་འདྲི་གཅིག་ནང་ལ་ཡ་ཨ་ནི་གང་ཅི་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་ག་དུས་ཕར་ལོག་ཕེབས་ཀྱི་རེད་ཟེར་ཞལ་གསུངས་པ་ཞུས་པ་ཡིན་ན། ཨ་ནི་གང་ཅི་ཨ་ནི་ད་ལྟ་ཕེབས་མ་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་བཀའ་འདྲི་ཅིག་གནང་མཁན་བྱུང་སོང་། འདིའི་སྐབས་དེ་གོང་ས་མཆོག་ནས་ད་ད་ལྟ་གོང་ས་མཆོག་ནས་ཕར་ཕེབས་ཡ་གི་ཐུགས་རེ་ཡོད་ཟེར་བྱས་ནས་ད་ལྟའི་གནས་སྐབས་གནས་སྟངས་ལ་ཡ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཨ་ནི་ཅིག་ཕར་ཕེབས་ཡ་ལས་སྐུ་ཉེབ་ཞུ་ག་སོ་སྐུ་ཉེབ་ཞེ་དྲག་ཡོད་རེད། ག་ཅན་ཟེར་རྒྱ་བོད་ནང་ལོགས་ཀྱི་སོ་གོང་ས་མཆོག་ནས་ཅིག་གོང་ས་མཆོག་གི་སྐུ་སྒེར་གྱི་གནས་བབ་དང་འདིའི་ཐོག་ལ་ཕར་ཆིབས་བསྒྱུར་གནང་བ་ག་གེ་ཡོད་མ་རེད། བོད་མི་ས་ཡ་དྲུག་གི་བདེ་དོན་དང་ཐོབ་ཐང་གི་ཐོག་ལ་ད་ལྟ་ཡིན་ན་རྒྱ་ནག་གཞུང་ལ་བཀའ་མོལ་གནང་དང་གནང་བཞིན་པ་རེད། ད་བྱས་ནས་ཁོ་རང་བོད་ནང་ལོགས་ཀྱི་བོད་མི་ས་ཡ་དྲུག་གི་བདེ་དོན་འདི་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་བསྔགས་བརྗོད་ཞུ་འོས་པ་ཅིག་དང་ད་ག་ནང་བཞིན་ཕར་ཕེབས་ཡ་ཐུབ་ཡ་གི་ཨ་ནི་ག་ཚོད་རེད་ཆ་རྐྱེན་ཚང་གནང་གི་རེད་ཟེར་གསུངས་འདུག། སྤུ་གུ་དྭ་ཕྲུག་འདི་གས་དེ་ཡང་ཁོ་ཚོ་འདི་གས་དེ་ད་ང་ཚོ་སྤྱིར་བཏང་འགྲོ་བ་མི་ཅིག་ཡིན་དུས་ག་ནས་ཨ་ནི་ད་མངལ་སྐྱེས་ཤ་སྟག་རེད་དེ་བ་རེད། མངལ་ལ་སྐྱེས་པ་མ་ཡི་མངལ་ནས་སྐྱེས་པ་ཤ་སྟག་དེ་རེད། དེ་འདྲ་ཡིན་དུས་ག་ནས་ཨ་ནི་མང་ཆེ་ཅིག་ཐོག་མར་སྐྱེས་པ་ཉིད་ནས་ཨ་ནི་མ་ཡི་བརྩེ་བ་དེ་དང་པོ་ཐོག་མ་དེ་ཨ་ནི་མ་ཡི་བརྩེ་བ་རག་བྱས་བྱས་ནས་ཨ་ནི་གང་ལྟར་བརྩེ་བའི་གི་བསླབ་བྱ་འདྲ་པོ་དེ་སྐྱེས་དུས་རང་འདུག་ཟེར་བྱས་ནས་ང་ཚོ་ལ་ཡང་ཐོབ་བསྡད་ཀྱི་ཡོད་རེད། དེ་ནས་དེ་བརྩེ་བ་ཟེར་དེ་གལ་ཆེན་པོ་རེད། ཡིན་ན་ཡང་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཅི་ཅིག་ཡང་མང་པོ་ཅིག་ཨ་ནི་སྐྱེས་པ་ཉིད་ནས་ཕ་མ་དང་ཁ་བྲལ་བ་དང་ད་ག་ནང་བཞིན་ཡང་ཅིག་དབང་པོ་ལ་སྐྱོན་ཤོར་བ་འདྲ་པོ། འདི་འདྲའི་གི་ཐོག་ཅིག་ནས་ཨ་ནི་བརྩེ་བའི་གི་ག་ཟེར་དགོས་རེད་ད། རོགས་པ་འདྲ་པོ་དེ་སོ་སོ་ལ་ཡ་ཅིག་ཕོངས་བསྡད་མཁན་མང་པོ་ཅིག་ཡོད་དུས་ག་ནས་ཨ་ནི་དེ་ཚོ་ཡང་ང་ཚོས་ཨ་ནི་ག་ཟེར་དགོས་རེད། བརྩེ་བའི་གི་ད་ཡུལ་ལ་ཡང་བཞག་བྱས་ཅིག་འདི་ཚོ་ལ་ཕན་ཐོགས་བྱས་ཏེ་ཨ་ནི་གལ་ཆེན་པོ་ཞེ་དྲག་ཆགས་བསྡད་པ་རེད། ད་བོད་ཀྱི་སྐོར་ལ་ཡིན་ན་ཡང་ང་ཚོ་བོད་ལ་དངོས་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་ཆུང་དུས་སྐབས་ནས་དགུང་ལོ་16་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཅིག་གི་དཀའ་ལས་ག་སོ་རང་དབང་ཞིག་བརླགས་པ་དང་ཨ་ནི་དགུང་ལོ་20་རྩ་གྲངས་སླེབས་དུས་སྐབས་ནས་རྒྱ་མི་གིས་ཨ་ནི་59་ལོ་ལ་ཨ་ནི་ལུང་པ་ཤོར་བ། འདི་འདྲའི་ཐོག་ནས་ད་ད་ལྟ་ལོ་50་ནང་ལོགས་ལ་རྒྱལ་བ་རིན་པོ་ཆེའི་ཐོག་ནས་ད་འདུག་སེ་ནམ་རྒྱུན་དུ་ནས་ག་རེ་ཟེར་དགོས་རེད་ད། ཐུགས་བསམ་ག་རེ་བཞེས་ཀྱི་ཡོད་དང་ད་འཛམ་བུ་གླིང་ཞི་བདེ་དང་མི་མང་གི་ཆེད་དུ་ག་རེ་གནང་གི་ཡོད་པའི་སྐོར་ལ་ད་གསུངས་པ་ཡིན་དུས་ད་གཙོ་བོ་དེ་ད་ལྟ་ཡིན་ནའི་དེང་སང་བོད་ལ་ཨ་ནི་སྡུག་བསྔལ་མང་པོ་མྱོང་གི་ཡོད་པ་དང་རྒྱ་མི་གཞུང་གིས་ཨ་ནི་ད་ཅིག་གི་ཁ་ནས་སྐད་ཆ་སྙན་པོ་བཤད་པ་མ་གཏོགས་ཅིག་ཁ་ཡོད་ལག་ཡོད་ཀྱི་ཨ་ནི་གནས་སྟངས་ཀྱི་ཐོག་ནས་དྲང་པོ་མི་འདུག་ཞེས་དེ་འདྲའི་བཀའ་གསལ་པོ་གནང་སོང་ལགས་འོང་། ལགས་སོ། ཨ་ནི་སྐུ་ངོ་བློ་བཟང་སྙན་གྲགས་ལགས། ད་དེ་གི་མིན་པའི་ལོས་ཨན་ཇི་ལེས་སྐུ་མདུན་ཆིབས་བསྒྱུར་གྱི་སྐབས་སུ་ལ་ཡ་ད་ད་ལྟ་བྱིས་པའི་དགེ་རྩ་ཁང་དེའི་ནང་ཆིབས་བསྒྱུར་དང་དེ་མ་ཚད་དེའི་སྒང་ལ་ད་དུང་སྐད་གྲགས་ཆེ་གཅིག་ལ་ཡ་ཨ་མི་རི་ཀའི་CNN་བརྙན་འཕྲིན་ཁང་གི་ད་ག་སོ་རེད་གྲོས་གླེང་གི་ལས་རིམ་སྐད་གྲགས་ཆེ་ཤོས་ལེ་རི་ཀིང་གི་ལས་རིམ་གྱི་ནང་ཆིབས་བསྒྱུར་བསྐྱངས་རྗེས་གོང་ས་མཆོག་ལ་ཡ་བཅར་འདྲི་ཞུས་པ་དེ་འདྲ་བྱུང་བ་འདི་ད་ཧ་ལམ་འཛམ་གླིང་ནང་ལ་ལབ་ཆོག་གི་ཡོད་ཀྱི་རེད། གང་གས་གཟིགས་ཡོད་ཀྱི་རེད། སྐུ་ངོ་འདི་གནད་འགག་ཆེ་ལོས་ག་ཚོད་ཆགས་ཡོད་ན་འགྲེལ་བཤད་ཞིག་གནང་རོགས་གནང་། ད་རེས་སྤྱིར་བཏང་ཆིབས་བསྒྱུར་ག་ཚོད་གནང་པ་ཡིན་པ་ཡིན་ནའི་ཆིབས་བསྒྱུར་རིང་ལ་ཡ་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་འབྲེལ་བ་གནང་ཡ་དང་གསར་འགོད་ལྷན་ཚོགས་གནང་ཡ་དེ་ད་གལ་ཆེ་ཤོས་བརྩིས་བསྡད་ཀྱི་ཡོད་རེད། ད་རིང་གི་ཆིབས་བསྒྱུར་ད་སྤྱིར་བཏང་ཐུང་ཐུང་རང་རེད། ཉིན་ཞག་བརྒྱད་ཀྱི་ཆིབས་བསྒྱུར་དེ་ནང་ལ་ཡ་ཅིག་གསར་འགོད་ཁག་ཧ་ལམ་ད་ལས་རིགས་ཀྱི་CNN་གཙོས་པའི་གི་ཨ་ནི་ག་སོགས་ཅིག་ད་རེ་རེ་བྱས་ཀྱི་བཅར་འདྲི་ཞུ་མཁན་གྱི་ཧ་ལམ་ང་ཚོ་འདུག་བསྡད་པའི་སྐབས་ལ་ཡ་བདུན་ཙམ་མཉམ་དུ་འབྲེལ་བ་བྱུང་བ་རེད། དེ་ག་ནང་བཞིན་ཅིག་ཡང་གསར་འགོད་ལྷན་ཚོགས་རང་ཡང་ཟུར་དུ་འདུག་གོ་སྒྲིག་ཞུ་ཐུབ་པ་དེ་འདྲ་བྱུང་སོང་། རྩ་བའི་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་གི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་བཀའ་སློབ་དེ་ཚོ་ཨ་ནི་རྒྱ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་གང་ཁྱེད་རང་གསུངས་པ་ནང་བཞིན་ཨ་མི་རི་ཀ་གི་སྤྱི་ཚོགས་ཙམ་མ་ཡིན་པའི་གི་རྒྱལ་སྤྱིའི་ནང་ལ་ཡ་ཨ་ནི་ཡོངས་གྲགས་ཀྱི་ཨ་ནི་ཅིག་གི་ད་དེ་ཡང་ཅིག་བོད་ཀྱི་གནད་དོན་གཙོ་བོ་གྱུར་པའི་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དམིགས་བསལ་གྱི་བཀའ་སློབ་ཁག་ཚོ་ཅིག་ཡོངས་གྲགས་ཀྱི་ཁྱབ་སྤེལ་ཐུབ་པ་དེ་ཚོ་དངོས་གནས་ཅིག་རླབས་ཆེན་པོ་ཞིག་ཡོང་གི་འདུག་ལ། ལྷག་པར་དུ་ད་དཔེ་མཚོན་ཞུས་པ་ཡིན་ན་ལེ་རི་ཁིང་གིས་CNN་ནང་ལ་ཡ་བཅར་འདྲི་གོ་སྐབས་དེ་བརྒྱུད་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ག་སོགས་ཀྱི་བཞེངས་ཕྱོགས་ཨ་ནི་རང་བཙན་འཐབ་རྩོད་གནང་གི་མེད་པ་དབུ་མའི་ལམ་གྱི་སྲིད་བྱུས་དེ་ཨ་ནི་ཐོག་ལ་ཡ་ཤར་བསྐྱོད་གནང་གི་ཡོད་པ་དེ་ད་ཡོངས་གྲགས་ཀྱི་གསལ་བཤད་གནང་ཡའི་ཐོག་ལ་ཡ་གོ་སྐབས་དངོས་གནས་ཕན་ཐོགས་ཞེ་དྲག་བྱུང་སོང་ལ། ལྷག་པར་དུ་ཨ་ནི་ད་རིང་ཨ་མི་རི་ཀ་སྲིད་འཛིན་དང་མཇལ་འཕྲད་གནང་པའི་ནང་དོན་སྙིང་པོ་དེ་ཡང་ཨ་ནི་ཅིག་ད་རྒྱལ་སྤྱིའི་མང་ཚོགས་ལ་ཡ་ཅིག་ཏན་ཏན་གསལ་རྟོགས་ཐུབ་པ་ཅིག་བྱུང་སོང་བསམ་ས་འདྲ་བོ་ཅིག་དེའི་ནང་ལ་ཡིན་པ་ཡིན་ནའི་ཨ་མི་རི་ཀ་གཞུང་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་ལ་ཡ་དམིགས་བསལ་གྱི་བསྔགས་བརྗོད་དང་རྒྱབ་སྐྱོར། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བའི་གི་ཐབས་ལམ་རེད། ཅིག་གི་བོད་རྒྱ་གཉིས་ཕན་གྱི་གང་ལྟར་ད་ག་སོགས་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་གི་ཡོད་པ་དེ་ཚོ་ལ་ཡ་དམིགས་བསལ་གྱི་བསྔགས་བརྗོད་དང་རྒྱབ་སྐྱོར་གནང་བ་དེ་ཡོངས་གྲགས་ཀྱི་ཐོག་ནས་གསལ་པོ་ཞིག་ཆགས་སོང་ཟེར་ཚོད་འདྲ་པོ་ཅིག་དྲན་བྱུང་། ལགས་སོ། ཨ་ནི་སྐུ་ངོས་འགྲེལ་བཤད་གནང་བ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་ནང་ཆིབས་བསྒྱུར་དེ་ཚོའི་སྐབས་སུ་ཡ་ད་གསར་འགོད་པ་མང་པོ་འདུ་འཛོམས་དང་ད་ག་ནང་བཞིན་གསར་འགོད་པ་ལ་ཡ་བོད་དོན་གྱི་སྐོར་ལ་འགྲེལ་བཤད་དང་དེ་རྗེས་ད་ཐུགས་ཕན་ཆེན་པོ་ཅིག་ཡོང་གི་ཡོད་རེད། ད་ག་ནང་བཞིན་སྐུ་ངོ་བཀའ་འདྲི་ཞུ་ཡ་གཅིག་ལ་ཡ་ད་སྐུ་ངོས་ཁ་སང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་སྲིད་འཛིན་དང་༸གོང་ས་མཆོག་གི་མཇལ་འཕྲད་སྐབས་སུ་ཡང་ལྷན་ཞུགས་གནང་ཡོད་རེད། དེའི་སྐབས་སུ་ད་༸གོང་ས་མཆོག་ནས་སྲིད་འཛིན་ལ་ཡ་གནས་སྟངས་ག་རེ་ཞུས་མེད་དང་སྲིད་འཛིན་མར་ཞལ་བཞེས་ག་རེ་གནང་མེད་ཚང་མ་སྐུ་ངོས་མཁྱེན་གྱི་ཡོད་རེད། བྱས་ཙང་སྐུ་ངོས་མཇལ་འཕྲད་དེ་ཚོ་དང་ད་ག་ནང་བཞིན་སྐུ་མདུན་གྱི་ཆིབས་བསྒྱུར་མི་རེ་ངོ་རེའི་སྐབས་སུ་༸གོང་ས་མཆོག་ནས་ཡར་སྙན་སེང་ཞུས་པ་དང་མར་ཨ་རིའི་གཞུང་ནས་ཞལ་བཞེས་གནང་པ་དེ་ཚོ་ད་རྒྱུན་མཐུད་ནས་ད་རེས་ཆིབས་བསྒྱུར་འདི་ཚར་ནས་ཚར་བ་ཅིག་མིན་པ་བྱས་རྒྱུན་མཐུད་ནས་ཡོང་ཡ་ལ་ཡ་ཨ་ནི་དོན་གཅོད་ཡིན་ན་འདྲ་ད་གདན་ཞུ་གི་འབྲེལ་ཡོད་ཚང་མས་དེའི་རྗེས་ལ་ཡ་ཕྱག་ལས་གནང་ཡ་དེ་ག་འདྲ་ག་འདྲ་སེ་གནང་གི་ཡོད་ན། ལགས་རེད། ད་གཙོ་ཆེ་ཤོས་དེ་ང་ཚོ་དགོངས་པ་ག་རེ་བཞེས་དགོས་ཞུས་པ་ཡིན་ན། ཨ་མི་རི་ཀ་སྲིད་གཞུང་གིས་ད་དུས་ད་ལྟ་བར་དུ་ཅིག་སྲིད་འཛིན་གསར་པ་སུ་ཕེབས་པ་ཡིན་པ་ཡིན་ན་རེད། གཞུང་འཛིན་སུས་གནང་པ་ཡིན་པ་ཡིན་ན་རེད། བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་ཡ་འགྱུར་བ་རྩ་བ་ཉིད་ནས་ཕེབས་ཡོད་མ་རེད་གསུང་གི་འདུག་སོང་ཙང་དེ་མུ་མཐུད་བྱས་དེ་སྔའི་གི་ཨ་ནི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་དེ་རང་སོར་གནས་པ་ཙམ་དུ་མ་ཟད་པའི་གི་ཨ་རིའི་གཞུང་གི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཡིན་པ་ཡིན་ནའི་དངོས་གནས་ཚད་མཐོ་པོའི་ཐོག་ནས་ཅིག་གནང་བསྡད་ཀྱི་ཡོད་རེད། ཨ་མི་རི་ཀ་མང་ཚོགས་ཀྱིས་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་འདུད་དང་སྐྱབས་མགོན་རིན་པོ་ཆེ་ལ་ཡ་ནི་རྒྱབ་སྐྱོར། དེ་ག་ནང་བཞིན་བོད་རྩ་དོན་ལ་རྒྱབ་སྐྱོར་ཡོད་པ་དེ་ཡང་ཨ་རི་སྲིད་གཞུང་གིས་གསལ་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད་གསུང་གི་འདུག་སོང་ཙང་ཅིག་ད་ད་ལྟའི་གི་ཨ་མི་རི་ཀ་སྲིད་འཛིན་ལ་ཡ་མཇལ་འཕྲད་གནང་པ་དེ་གི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ཡང་ཅིག་བོད་དོན་གྱི་གནད་དོན་ཐོག་ལ་ཡ་སྔོན་མ་ཅིག་ག་རེ་ཟེར་དགོས་རེད། ཡང་རྒྱབ་སྐྱོར་ཕྲན་བུ་ཉུང་རུ་ཕྱིན་བསྡད་པ་དང་ད་ལྟ་མང་རུ་ཕྱིན་པའི་གནས་ཚུལ་དེ་འདྲ་གང་ཡང་མ་རེད། སོང་ཙང་རྒྱབ་སྐྱོར་དེ་དེ་སྔ་ཡིན་པ་ཡིན་ནའི་ཚད་མཐོ་པོ་ཅིག་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཚད་མཐོ་པོ་ཅིག་ཡོད་རེད་གསུངས་འདུག་ད་རིང་གི་མཇལ་འཕྲད་དེ་གི་ཐོག་ནས་དམིགས་སུ་བཀར་བྱས་ཨ་མི་རི་ཀ་སྲིད་འཛིན་གྱི་ཐོག་ནས་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ད་གང་ལྟར་འཛིན་བཞག་པའི་སྲིད་བྱུས་གཙོ་བོ་དེ་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ཨ་ནི་རྒྱབ་སྐྱོར་དང་བསྔགས་བརྗོད་གནང་པ་དེ་ད་ག་རེ་ཟེར་དགོས་རེད། འདས་པའི་གི་གཞུང་འཛིན་གྱི་གསལ་བསྒྲགས་ལ་མ་གཟིགས་པ་ཡིན་ན་ད་རེས་ཐེངས་དང་པོ་ར་ཅིག་གསང་པོ་ཞེ་པོ་ཅིག་གནང་བཞག་པ་ཅིག་ཆགས་བསྡད་ཡོད་རེད་གསུང་གི་ཡོད། སོང་ཙང་དེ་དེ་འདྲའི་གནས་སྟངས་ཅིག་གི་ཐོག་ནས་ད་ང་ཚོ་ལ་ཡ་ད་བཙན་བྱོལ་བོད་གཞུང་གི་ལས་སྣེ་ཚོའི་གི་ངོས་ནས་ད་ཨ་མི་རི་ཀ་གཞུང་གི་གསལ་པོ་བཟོས་བཞག་པའི་སྲིད་བྱུས་དེ་ད་བསྔགས་བརྗོད་དང་རྒྱབ་སྐྱོར་གནང་གི་ཡོད་པ་ཡིན་ན། ད་དེའི་ཨ་ནི་ལམ་ཁ་ལ་ཡ་ཤར་བསྐྱོད་ཐུབ་ཡག་གི་ཐོག་ལ་ཡ་ད་ཕོ་བྲང་དཀར་པོ་གཙོས་པའི་གི་ཕྱི་སྲིད་ལས་ཁུངས་ལ་ཡ་ཨ་ ཨ་ནི་ཅིག་རྒྱུན་ནས་རྒྱུན་མཐུད་ནས་ཅིག་ད་འབྲེལ་བ་ཞུས་བྱས་ཅིག་རྒྱ་ནག་གཞུང་ལ་ཡ་དམིགས་བསལ་གྱི་འབོད་སྐུལ་ཞུས་བྱས་ཨ་ནི་ད་ལམ་ཁ་སངས་ཡག་གི་ཐོག་ལ་ཡ་ཐབས་ཤེས་དང་འབད་བརྩོན་ག་འདྲ་གནང་དགོས་མེད་དེ་ཟེར་ཡ་ཅིག་རེད་བསམ་གྱི་འདུག་ད་ཕྱོགས་གཅིག་འདུག་བལྟས་པ་ཡིན་ན་བོད་དོན་གྱི་ཐོག་ལ་ཡ་ཅིག་ད་འགྱུར་བ་ཐེབས་དང་མ་ཐེབས་ཟེར་ཡ་དེ་རྒྱ་ནག་གཞུང་ལ་ཡ་ཐད་ཀར་འབྲེལ་བ་ཆགས་བསྡད་དགོས་པ་དེ་བརྗོད་མི་དགོས་པ་ཞིག་རེད། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་འདུན་པ་ཅིག་མེད་པ་ཡིན་ན། ད་ཆབ་སྲིད་ཀྱི་འདུན་པ་སླེབས་ཡ་དེ་ཡང་རྒྱ་ནག་འགོ་ཁྲིད་ཚོས་སོ་སོ་སོའི་གི་ཐོག་ནས་བསམ་བློ་བཏང་ཆོག་རེད། དེ་ག་ནང་བཞིན་རྒྱ་ནག་ནང་གི་ཆབ་སྲིད་ཀྱི་འཕོ་འགྱུར་རེད། རྒྱ་ནག་མི་མང་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་གང་ཅིའི་ཐོག་ལ་ཡ་ད་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་གཙོ་ཆེ་ཤོས་དེ་བོད་ཀྱི་གནད་དོན་དེ་ཡང་མིན་ན་བོད་རྒྱའི་འབྲེལ་མོལ་དེ་བཟང་ཕྱོགས་ཀྱི་ཐོག་ལ་ཡ་འགྲོ་དང་མ་འགྲོ་དེ་ཐད་ཀར་རྒྱ་ནག་གཞུང་ལ་ཡ་འབྲེལ་བ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ།